ད་ང་རང་འདྲ་བོ་བྱས་ན་ད་རེས་འོས་བསྡུའི་འགན་འཛིན་དེ་ལ་ཡ་འགན་ལེན་པ་དེ་ཡ་དངོས་གནས་རྩ་ཆེན་པོ་ཞེ་པོ་ཅིག་ལ་ཡ་ངོས་འཛིན་ཞུས་བསྡད་ཀྱི་ཡོད། ཨ་ནི་གོ་སྐབས་བཟང་པོ་ཞེ་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། འཐབ་རྩོད་རྒྱུན་འཁྱོངས་བྱས་པ་ལ་ཡང་སྒྲིག་འཛུགས་དེ་རྒྱུན་འཁྱོངས་བྱས་དང་དཔེ་ཤིན་ཏུ་གལ་ཆེན་པོ་ཆགས་ཡོད། སྒྲིག་འཛུགས་རྒྱུན་འཁྱོངས་བྱས་པ་ལ་ཡང་མང་ཚོགས་ནས་འགན་འཁྱེར་བའི་ཐོག་ནས་དམངས་གཙོ་སྲ་བརྟན་གྱི་ཐོག་ལ་ཡང་ཆ་ཤས་ཤུགས་ཆེན་པོ་ལེན་ཡ་དེ་གལ་ཆེན་པོ་ཆགས་ཡོང་དུས་འོས་བསྡུ་འདི་དམིགས་བསལ་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། མ་འོངས་པ་ལོ་50ནང་ལོགས་ལ་ཡང་ད་ང་ཚོའི་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད་མ་རེད་ཟེར་ཡ་དེ་མང་ཚོགས་ཀྱི་འགན་འཁྱེར་སྟངས་ལ་རག་ལས་ཀྱི་ཡོད་དུས་འོས་བསྡུ་གི་ལམ་གྱི་ཐོག་ནས་ད་འགན་ཆེ་ཤོས་ཅིག་རྩ་ཆེ་ཤོས་ཅིག་ལ་བརྩི་ཡོང་དུས་ཨ་ནི་འདི་ད་ང་རང་ངོས་ནས་དངོས་གནས་དཔེ་ཚོར་བ་ཆེན་པོ་ཞིག་ཐོག་ནས་འགན་ཆེན་པོ་ཅིག་གནང་སོང་བསམ་ཡས་ཀྱི་ཚོར་བ་ཅིག་ཤུགས་ཆེན་པོ་ཡོད། དབུས་བོད་མིའི་སྒྲིག་འཛུགས་འདིའི་ནང་ལ་ཨ་ནི་ད་ལྟ་བར་དུ་ཚགས་ཚུད་པོ་སྐྱབས་བཅོལ་གཞུང་ནང་སྐྱབས་བཅོལ་ནང་ལ་ཨ་ནི་ད་སྐྱབས་བཅོལ་བ་མང་པོ་ཡོད་པའི་ནང་ནས་ད་བོད་མིའི་སྒྲིག་འཛུགས་ཀྱི་སྐྱབས་བཅོལ་གཞུང་འདི་ད་གཞུང་ལྷག་པར་དུ་ད་དམིགས་བསལ་ཅན་ཅིག་དང་ཨ་ནི་གཞན་དང་མ་འདྲ་བ་ཞིག་ཆགས་བསྡད་ཡོད་རེད་བ། འདི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དགོངས་པ་དང་ཨ་ནི་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་ཚང་མས་ཀྱི་འདས་པ་དང་ད་ལྟ་ཨ་ནི་མ་འོངས་པ་ལ་ཕྱག་ལས་གནང་མཁན་ཚང་མས་ཀྱི་ཧུར་ཐག་གནང་བའི་གི་གནས་སྟངས་ལ་བརྟེན་བྱས་ད་འདྲ་འདྲའི་ནང་ནས་མ་འདྲ་ཞིག་ཡོད་རེད་བ། འདི་ནང་ལ་ད་ཞབས་ཕྱི་ད་ཁང་པ་མ་བཟོ་ན་ཁང་པ་ཆེན་པོ་འདིའི་ནང་ལ་ད་ང་རང་འདྲ་བོ་བྱས་ན་གསར་པ་བཟོ་འདྲ་བོ་ཅིག་དེ་ད་ལས་འགན་འདྲ་བོ་ཆུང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 ་བྱས་བྱས་གང་ལྟར་མ་འོངས་པའི་གི་བོད་གཞུང་འདི་ཨ་ནི་མ་ཉམས་གོང་འཕེལ་དང་ཨ་ནི་ཉམས་པ་སླར་གསོ་གི་ཐོག་ནས་ཡག་པོ་བྱུང་ན་བསམ་པའི་ཨ་ནི་ད་ག་རང་འདུག་བྱས་རེ་བ་ཞུ་གི་ཡོད་ལགས།